ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་འདུག་བྱས་ནས་དར་ལྕོག་ལྟ་ག་སླེབས་པ་ཤེས་རབ་གླིང་། ད་ལྟ་ཆུ་ཚོད་6་དང་ཕྱེད་ཀ་རེད་འདུག་ར། ད་ཚོང་རྒྱག་ག་འགྲོ་རོགས་ཡོད་ར། ཨ་ནི་ཚང་མའི་གི་ཆེད་དུ་འགྲོ་བ་རིགས་དྲུག་ང་རང་ཚོ་གི་བོད་རིགས་སྤུན་ཟླ་ཚང་མ་འདི་བྱ་བ་ལམ་འགྲོ་ཡོང་བའི་ཆེད་དུ་ད་འགྲོ་ཚང་མ་ལ་དུས་སྐབས་སོ་སོ་ཚུགས་བསྡད་ཡོད་ར། དར་ལྕོག་འདུག་བྱས་ལྟ་ག་སླེབས་ཡིན་པ་ར། ཨ་ནི་དར་ལྕོག་ལྟ་ས་དེ་དེ་བ་ཅིག་ལ་ལྟ་དུས་ན་ཁོ་ཤིང་ལ་འཛེག་སྟངས་ཉེན་པ་ཞུ་ཡོད་ད། ད་དེ་ནི་མ་ཚང་མ་དར་ལྕོག་རེད་བ། འདི་རྒྱབ་ལ་སན་སར་ལ་ཡ་ཆེ་གཞིས་ཆགས་ཆེ་རེད་ཡ། ཨོ་ཁེ་དེ་ད་དར་ལྕོག་ཨོ་ཁེ་ད་ཁོ་མར་འགྲོ་སོང་བ་ནི། ང་སྤོན་ཆ་ཡིན་ག་ན། འདི་བ་འདི་ཤིང་འདི་ཆེ་འདི་གང་གང་རྩིབ་ཏུ་འདི་ལྟ་ཡར་ད། སྤོན་ཆ་ཡིན་ག་हाँ। हाँ, पहले इस पे ऊपर, थोड़ा ऊपर बांध देना, ठीक है? हाँ। ཨོ་ཁེ་ད་དེ་ཁོ་རང་འདི་ག་ལ་ད་ཆེ། ཨོ་དེ་སི་ད་འདྲེ་ད་སན་རའིཛ་ཤི་ནི་ཤ་ཤ་སོ་ཉི་མ་ཤི་ནི་ཤ་རེད་ཅོ། ད་ཁོ་འདི་ག་ལ་འཛེགས་དེ་དོ། ད་དེ་འདི་ཉི་མ་ཤི་ནི་ཤར་སོང་། ད་ངས་ཁོ་འགྲམ་ལ་ཁྱུག་ཅིག་འགྲོ་དགོས་ར། ཁོ་ག་འདྲ་ལྟ་གི་འདུག་ལྟ་དགོས་ར། Let's check it out. ད་གིན་ཞུ་སོ་ཞུ་དུ། ཨོ་མ་ནི་པེ། आराम से चढ़ना। ད་ད་ལོ་རྣམ་པ་ཚོ་ཚང་མ་ཚོང་ཡག་པོ་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་ལམ་རྒྱག་གི་ཡོད། ད་ང་དང་ང་ནང་བཞིན་གྱི་ཚོང་པ་ཚང་མ་ལོ་ལབ་ཀྱི་ཡོད། ད་དགུན་ཚོང་རྒྱག་མཁན་རོ། འདི་སྲིད་དེ་ནི་མ་དར་ལྕོག་དམར་པོ་འདི་ཉན་པ་ཞུ་ད་ཞིག་མ་བ་རེད། ཨོ་ཁེ། ད་ཁོ་ད་ལྟ་གང་གང་འཛེགས་སོང་། ད་ཅི་ཁོ་ཝལ་ལྟ་ཡ་ཅི་སོང་། ངས་གང་ལ་ལྟ་ལ་ཡིན་པ། ད་འདི་ནི་བྱས་ནས་ཕལ་ཆེར་འདི་ཤིང་འདི་ཡ་མེད་ན་འདི་ཤིང་འདི་གཉིས་གཅིག་ལ་ལྟ་ཡ་བཏང་སོང་། Let's see. ཨོ་ཁེ། ད་འདི་ལ་ཁ་བཏགས་འདི་བཏང་དགོས། སོ་སོ་སོ་སོ། སོ་སོ་སོ་སོ། སོ་སོ་སོ། ད་དེ་ཅི་འདི་ནི་ཕར་འགྲོ་ས་མ་རེད། इसमें तो धागा कम हो गया ना फिर। ऐसा करेंगे। हाँ। दूसरे के धागा के साथ नहीं होगा। नहीं, मत, इस पर डाल दो, कोई नहीं। इस पे डाल दो। इसके ऊपर कर दो। ठीक है। हाँ, इसके ऊपर सही आएगा ना? मैं एक मिनट, हाँ। कच्चा है ये तो सब। नहीं। हाँ। ཁེ། ད་ང་ཚོ་ད་ལྟ་དེ་དར་ལྕོག་དེ་གཉིས་ནས་བྱས་ནས་ཐག་པ་དེ་ཇོ་ཡིན་ཕྱིན་པ། ད་འདི་ག་ལ་ལྟ་ཡོད་ད། མང་པོ་ཞུ་ཛ་སི་སངས་རྒྱས་ཕུན་སུམ་ཚོགས་པ་སྟེ། སངས་རྒྱས་ཞིང་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། ཆོས་སྐྱོང་ནོར་ལྷ་དེ་དག་དང་། བདག་ལ་སྲུང་ཞིང་སྐྱོབ་པ་རྣམས། སངས་རྒྱས་རྒྱ་ཆེན་དེ་བཞིན་ལ། ལུང་དང་ལྟ་བའི་སྡོང་གྲོགས་མཛོད། ཀྱེ་ཀྱེ་དབུས་ཀྱི་ཕྱོགས་ན་གནས་པའི་ལྷ། ལུང་དང་ལྟ་བའི་དགྲ་ལྷ་ནི། རྟ་མཆོག་རྒྱལ་པོ་ཝ་ལ་ཧ། མྱུར་མགྱོགས་ཆེ་བའི་དགྲ་ལྷ་བསང་། བདག་གི་ལུང་དང་ལྟ་བར་མཛོད། གུས་པས་ལུང་དང་སྐྱོབ་ཏུ་གསོལ། ཀྱེ་ཀྱེ་ཤར་གྱི་ཕྱོགས་ན་གནས་པའི་ལུང་དང་ལྟ་བའི་དགྲ་ལྷ་ནི། མདུང་རྩེ་གཡོ་བའི་རལ་པ་ཅན། དཔའ་རྩལ་ཆེ་བའི་དགྲ་ལྷ་བསང་། བདག་གི་ལུང་དང་ལྟ་བར་མཛོད། གུས་པས་ལུང་དང་སྐྱོབ་ཏུ་གསོལ། ཀྱེ་ཀྱེ་ལྷོ་ཡི་ཕྱོགས་ན་གནས་པའི་ལྷ། ལུང་དང་ལྟ་བའི་དགྲ་ལྷ་ནི། གཡུ་འབྲུག་སེང་གེ་ཟེར་བ་ཅན། ངར་སྐད་ཆེ་བའི་དགྲ་ལྷ་བསང་། བདག་གི་ལུང་དང་ལྟ་བར་མཛོད། གུས་པས་ལུང་དང་སྐྱོབ་ཏུ་གསོལ། ཀྱེ་ཀྱེ་ནུབ་ཀྱི་ཕྱོགས་ན་གནས་པའི་ལྷ། ལུང་དང་ལྟ་བའི་དགྲ་ལྷ་ནི། རྒྱ་སྟག་གསེར་གྱི་ཐིག་ལེ་ཅན། དཔའ་ངར་ཆེ་བའི་དགྲ་ལྷ་བསང་། བདག་གི་ལུང་དང་ལྟ་བར་མཛོད། གུས་པས་ལུང་དང་སྐྱོབ་ཏུ་གསོལ། ཀྱེ་ཀྱེ་བྱང་གི་ཕྱོགས་ན་གནས་པའི་ལྷ། ལུང་དང་ལྟ་བའི་དགྲ་ལྷ་ནི། ཨོ་ཁེ། ད་ང་ཚོ་གིས་ད་ལྟ་ཞོགས་པ་དུས་ཆེན་དར་ལྕོག་དཔེ་ཡག་པོ་ལྟ་ཡ་རག་སོང་རོ། ཨ་ནི་དམིགས་བསལ་གྱི་ད་ང་རང་ཚོ་ད་ལྟ་དགུན་ཚོང་རྒྱག་མཁན་རོ། ཚང་མ་གི་ཆེད་དུ་ཨ་ནི་སྨོན་ལམ་རྒྱག་ཡིན་རོ། ཞོགས་ཀས་ད་ཚང་མ་ལབ་དུས་སྐབས་སོ་སོས་ཚུད་བསྡད་ཡོད་རོ། ག་དུས་ཡིན་ནའི་ཅིག་འགྲོ་བ་རིགས་དྲུག་ལབ་དུས་སྐབས་སུ་མི་ཚང་མ་ཚུད་བསྡད་ཡོད། ཨ་ནི་སོ་སོ་མཉམ་དུ་ཚུད་བསྡད་ཡོད་རོ། སོ་སོ་གི་གྲོགས་པོ་སྤུན། ཨ་ནི་མི་ངོ་ཤེས་མ་ཤེས་ཚང་མ་ཚུད་བསྡད་ཡོད་རོ། འོན་ཏེ་ངས་ཞོགས་ཀས་རྣམ་པ་ཚོ་དར་ལྕོག་དཔེ་ཡག་པོ་ལྟ་ཡ་རག་སོང་། ཨ་ནི་སྨོན་ལམ་ཡག་པོ་རྒྱག་ཡིན་རོ། མཉམ་དུ་ད། རྣམ་པ་ཚོ་མཁྱེན་གསལ་ལྟར་ད་དེང་སང་གི་འཛམ་བུ་གླིང་གི་འདི་གི་ནང་ལོགས་ལ་ད་ཅིག་དུས་སྡུག་ཅག་དུས་ངན་པ་ལབ་དགོས་རེད། ག་ལབ་དགོས་རེད། ཕར་ཕྱི་རྒྱལ་ལ་ལྟ་བ་ཡིན་ན་ད་ལྟ་རྣམ་པ་ཚོ་མཁྱེན་གསལ་ལྟར་ད་ལྟ་ཨི་ཟི་རལ་དང་ཕེ་ལེ་སི་ཐན་ཁོ་རང་ཚོ་བར་ལ་ཅིག་གི་དམག་ཞུ་ད་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་འདུག་ཨ། འདི་ནང་ལོགས་ལ་སྙིང་རྗེ་ང་ཚོ་ག་ལབ་དགོས་རེད། ད་མི་འབྲེལ་བ་ཅི་ཡང་མེད་རྒྱུ་རོ། ཅིག་བཟའ་ཚང་ཕེ་མི་ལི་རོ། ནང་མི་དེ་འདྲས་མང་པོ་ཅིག་ད་ཅིག་སོགས་དེ་འདྲའི་འགྲོ་བ་བྱས་དཀའ་ངལ་རབ་དང་རིམ་པ་དཔེ་མང་པོ་འཕྲད་ཀྱི་འདུག་དངོས་གནས་ད་འདི་དཔེ་ཚབས་ཆེན་པོ་ཆགས་ཤག་དམིགས་བསལ་གྱིས་ད་ད་ལྟ་ང་ཚོ་རྒྱ་གར་གྱི་ནང་ལོགས་ལ་སི་ཀིམ་ཕྱོགས་ལ་ཨ་ནི་ཆུ་ལོག་ཤུགས་ཆེན་པོ་ཞེ་པོ་བརྒྱབ་འདུག་ཨ་ནི་ཆུ་ལོག་དེ་ཨ་ནི་གཅིག་གིས་ད་ག་ས་པ་ག་ས་མ་རེད་ཤག་ནང་མང་པོ་བླུགས་ཤག་རེད་བ། ད་ག་ནང་བཞིན་གྱི་མི་མང་པོ་འདུག་བྱས་ནས་རྦད་གར་སོང་ཆ་མེད་ལབ་དགོས་རེད། རྦད་སྐོར་མཐོང་ཡ་མེད་རྒྱུ་བརླག་རྒྱུ་དེ་འདྲའི་དཔེ་མང་པོ་འདུག་རེད་བ། ཨ་ནི་དམིགས་བསལ་གྱིས་ངས་ད་རིང་གི་བརྙན་ཐུང་འདི་ཚབ་ཞུས་ནས་ད་ལྟ་སི་ཀིམ་ཕྱོགས་ཀྱི་ང་རང་ཚོ་གི་གཞོན་ནུ་ཡོད་རེད་བ། དངོས་གནས་ད་ཅིག་ག་ལབ་དགོས་རེད། སྤོབས་པ་སྐྱེ་འོས་པ་ཅིག་རེད་ཤག་ཁོ་རང་ཚོ་གི་ལས་རིམ་ད་ཅིག་གི་རོགས་པ་བྱེད་སྟངས་ནམ་སྤྱིར་བཏང་ད་བཤད་མ་དགོས་རེད། གཞོན་ནུ་འདི་ང་རང་ཚོ་གི་བཙན་བྱོལ་གྱི་ནང་ལོགས་ལ་ད་འདྲ་འདྲ་ནང་ནས་མ་འདྲ་བ་རེད་བ། གནས་སྟངས་ག་རེ་ཅིག་འཕྲད་པ་ཡིན་ནའི་དཀའ་ངལ་ག་རེ་ཅིག་འཕྲད་པ་ཡིན་ནའི་ཁོ་རང་ཚོ་རྦད་འབུར་དུ་ཐོན་ནས་སྤྱི་ཚོགས་ལ་ཞབས་འདེགས་རབ་དང་རིམ་པ་མང་པོ་ཞུས་ཚར། ད་འདི་ད་ངས་བཤད་དགོས་མ་རེད། རྣམ་པ་ཚོ་ཚང་མ་ཧ་གོ་བ་རེད། ད་ལྟའི་ཆ་ལ་དམིགས་བསལ་གྱི་ད་ལྟ་སི་ཀིམ་ཕྱོགས་ལ་ཡོད་པའི་གཞོན་ནུ་གི་དངོས་གནས་ཧང་སང་ཡ་རྦད་ཨོན་གྷ་རའུན་ཌི་ལ་མར་ཕྱིན་བྱས་ནས་དཀའ་ངལ་ག་རེ་འདུག་བས་དེ་འདྲས་ཅིག་གི་ང་ལ་བརྙན་ཐུང་ཅིག་འབྱོར་སོང་། ངས་དེའི་རྗེས་ལ་རྣམ་པ་ཚོ་ལ་སྟོན་དགོས་རེད་བ། ལོ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་དེ་འདྲ་ནོར་ཐི་སི་ཀིམ་ངོ་ཚོ་ལ་ཡ་ང་རང་ཚོ་གཞོན་ནུའི་ཊིམ་གཉིས་པ་དེ་འདི་སྒང་ལ་ཡ་ནོར་ཐི་སི་ཀིམ་ངོ་ཚོ་ལ་འབྱོར་ས་ཡིན། ད་འདི་ནང་ལོགས་ལ་ཡ་ཉི་མ་གཉིས་བསྡད་བྱས། ཉི་མ་གཉིས་ང་རང་ཚོ་གཞོན་ནུ་ངོས་ནས་ཕི་རི་མེ་ཌི་ཀལ་ཀེམ་བྱས། ད་ག་ནང་བཞིན་ཨེ་ཌི་སབ་པོར་ཊི་དང་། ཨ་ནི་ང་རང་ཚོ་འདི་ནང་ལོགས་ལ་ཡ་མི་15་སླེབས་ཡོད། འདི་ནང་ལོགས་ལ་མི་དྲུག་དེ་མེ་ཌི་ཀལ་ཀེམ་ལ་བྱས། དེ་ནས་མི་དགུ་ལྷག་མ་དེ་དེ་ནས་མར་ཟམ་པ་ལ་ཡ་མི་ཚུར་ཀོ་རོ་སི་བྱེད་ཡ་དང་། ད་ག་ནང་བཞིན་ཅ་ལག་བཏང་ཡ་རོགས་པ་དང་དེ་འདུག་བྱེད་ཡ་ཡིན། ཨ་ནི་གནས་ཚུལ་འདི་དེ་འདྲ་འདྲ་པར་འདི་ནང་ལོགས་ལ་ཡ་གཟིགས་ས་ས་ཆ་འདི་ཅུང་ཐང་ཁེལ་བསྡད་ཡོད་རེད། རྣམ་པ་ཚོ་གཟིགས་པ་ན་ད་འདུག་གནས་ཚུལ་དེ་འདྲའི་འདྲ་པོ་བྱུང་བ་རེད། འདི་སྒང་ལ་ཡ། ཁང་པ་མང་པོ་ཅིག་ད་ཆུ་གིས་ཁྱེར་ཚར་བ་རེད། ཨ་ནི་འདི་ཕལ་ཆེར་དེ་འདྲ་ཁང་པ་འདི་ཚོ་གཟིགས་པ་ཡིན་ན་མང་ཆེ་ང་རང་ཚོ་བོད་པ་ཁ་ཅིག་རེད། འོག་གི་འགྲམ་སྡེ་བ་ལ། ད་ལྟ་མི་མང་པོ་ཅིག་གིས་ཟམ་པ་ལུས་བྱས་ནས་རི་གཉིས་བར་ལ་ཅིག་འགྲོ་ས་མེད་རྒྱུ། ཨ་ནི་ཟ་ཡ་བཏུང་ཡ་མེད་རྒྱུ་རོ། དཀའ་ངལ་ཧང་སང་ཡ་འཕྲད་ཀྱི་འདུག་ར་བ། དེ་འདི་ག་ལ་དམིགས་བསལ་གྱི་ད་ང་ཚོ་ས་ཆ་དེ་འདྲའི་ཡོད་དུས་སྐབས་སུ་སེམས་པ་གཏིང་ནས་སྨོན་ལམ་རྒྱག་ཡ་ད་ཅིག་དེ་འདྲའི་མ་གཏོགས་ཞེ་པོ་ཞེ་པོ་ད་བྱེད་ཐུབ་ཡ་མི་འདུག་ཨ་ནི་སོ་སོ་ངོས་ནས་ག་རེ་བྱེད་ཐུབ་ཡ་ཅིག་ཡོད་རེད་བ། ད་ལྟ་སི་ཀིམ་ཕྱོགས་ལ་དེ་འདྲའི་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་བསྡད་འདུག་རེད་བ། རྣམ་པ་ཚོ་ཅིག་གི་སྨོན་ལམ་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད། དེ་ལ་མི་འདས་གྲོངས་བྱེད་མཁན་མང་པོ་ཡོད་རེད་རོ། ད་ག་ནང་བཞིན་གྱི་ཅིག་གི་ནང་གི་ཆ་ཚང་ཆུས་འཁྱེར་འགྲོ་མཁན་རོ། དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག་ཨ་ནི་དམིགས་བསལ་གྱི་སྒང་ལ་ཡོད་པའི་ད་ལྟ་གཞོན་ནུ་ཁོ་རང་ཚོ་གི་ཅིག་གི་འགན་ཁུར་ནས་མ་སྐུལ་དང་བླངས་ཀྱིས་ཁོ་རང་ཚོ་གི་ཅིག་གི་ཡུལ་མི་ལ་རོགས་པ་བྱེད་དགོས་ན། ང་རང་ཚོ་བོད་མི་ལ་རོགས་པ་བྱེད་དགོས་ན། ཁོང་ཚོ་གི་ཧང་སང་ཡ་ད། ཅིག་གི་ངེད་ཀྱི་ཚིག་གི་ཐོག་ནས་མར་འགྲེལ་བཤད་རྒྱག་ན་རྒྱག་མ་ཐུབ་པ་རེད་ཤག་དེ་འདྲའི་གི་ལས་ཀ་རླབས་ཆེན་པོ་ཅིག་ཁོ་རང་ཚོ་གིས་བྱེད་བསྡད་ཤག་ངེད་ཀྱི་ད་ང་དང་ང་ནང་བཞིན་གྱི་བོད་མི་ཚང་མའི་གི་ཚབ་ཞུས་བྱས་དམིགས་བསལ་གྱི་གཞོན་ནུ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཁོ་རང་ཚོ་གི་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ཁོ་རང་ཚོ་ཡར་ཐོན་བྱས་ནས་ཡོད། དེ་འདྲའི་ཅིག་གི་ལས་གཞི་རབ་དང་རིམ་པ་མང་པོ་རྩོམ་ཚར། ད་སྔས་མ་ཀོ་བིད་ནས་བྱས་ནས་མར་བལྟས་པ་ཡིན་ན་རོ། ཨ་ནི་འཛམ་བུ་གླིང་འདི་གི་ནང་ལོགས་ལ་དཀའ་ངལ་མང་པོ་ཅིག་བྱུང་། དམིགས་བསལ་གྱི་ཁོ་རང་ཚོ་སྙོབ་ཡ་ཡོད་ཀྱི་ལས་ཀ་ཁོ་རང་ཚོ་ཚང་མ་ཨོན་གྷ་རའུན་ཌི་ལ་བབས་བྱས་ནས་ལས་ཀ་དེ་བྱེད་ཀྱི་འདུག་རོ། ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ད་ག་རང་ཡིན་རོ། རྣམ་པ་ཚོ་ད་ངེད་ཀྱི་ཞོགས་ཀའི་དར་ལྕོག་བཏགས་སོང་། དཔེ་ཡག་པོ་བྱུང་སོང་། ད་ང་ཚོ་ཚོང་རྒྱག་ཏུ་ཕྱིན་འགྲོ་ཡ་རེད། ཁ་སང་ངས་བརྙན་ཐུང་འདིའི་ནང་ལོགས་ལབ་ཡིན་རོ། ད་ལྟའི་ཆ་ལ་དམིགས་བསལ་གྱི་ང་ཚོ་ཚོང་རྒྱག་ས་ལ་མི་ལག་དེ་ཚོ་གི་དཀའ་ལས་ཞེ་པོ་སྤྲད་ཀྱི་འདུག་ཡ། དཀོན་མཆོག་གསུམ། ད་ང་ཡི་གཅིག་པ་གཅིག་ཁ་སང་ངས་བརྙན་ཐུང་བཟོས་ར། ཉི་མ་ཁ་ཤས་ཤིག་ང་ལ་གཅིག་པ་གཅིག་རྐྱང་ཆགས་ཏེ་པེ་ཤག་བསྐུར་ཚར་རེད། ད་ལཱསི་མི་ནིཊ་ལ་སང་ཉིན་འགྲོ་ཡ་རེད། ད་དེ་རིང་འགྲོ་གི་མིན་ལབ་དགོས་རེད། ད་དེ་ནང་བཞིན་གྱི་ད་ང་དང་ང་ནང་བཞིན་གྱི་དཀའ་ངལ་མང་པོ་ཅིག་ཡོད་རེད་བ། ད་དེ་རེད་དོ། ད་ག་རེ་བྱེད་དགོས་རེད། ད་ང་ཚོའི་གི་ཁོང་ཚོའི་གི་ཨེཌ་ཝན་སི་ལེན་ཡ་ཅིག་ཡོད་རེད་བ། དེ་རྐྱང་ལངས་ཤོར་ཚར་འདུག་དཀོན་མཆོག་གསུམ། འཛམ་བུ་གླིང་འདིའི་ནང་ལ་མེད་རྒྱུ་ལས་ཀ་མ་བྱེད་སྔོན་ནས་པེ་ཤག་སྤྲད་ད་ལབ་དགོས་རེད་ད། བད་ང་ཚོའི་གི་ག་ལབ་དགོས་རེད་ད། འགྲོ་སྟངས་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་འདུག་རོ། ད་མི་སོ་སོ་གི་མི་ལ་ཡིད་ཆེས་ཡོད་དེ་འདྲ་ཡོད་ན་སྐད་ཆ་ལོགས་ཀ་རོ། ཁ་ཤས་ས་སྤྱོད་པ་མང་ཆེ་གསར་པ་དང་དེ་ཚོ་མི་ང་ཚོ་མཐོང་མ་མྱོང་གི་དེ་འདྲའི་གི་ང་ཚོ་གི་སྤྱོད་པ་བླུགས་འདུག་ཨ། ཁོང་ཚོའི་གློག་བརྙན་མང་ཆེ་པེ་ཤག་བསྐུར་ཨ་ལཱསི་མི་ནིཊ་ལ་མ་སླེབས་ཅོ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ང་འདུག་བྱས་ནས་སང་ཉིན་འདུག་བྱས་ནས་མ། ཚོང་རྒྱག་ས་ལ་འདུག་བྱས་འགྲོ་གི་ཡོད། ད་ཟླ་བ་གསུམ་བཞི་འདུག་བྱས་ནས་གནམ་གཤིས་སྦིར་གྱི་གནམ་གཤིས་སྐྱིད་པོ་དེ་བཞག་ནས་ད་ཚ་བའི་ལུང་པ་ལ་འདུག་བྱས་འགྲོ་གི་རེད། བརྙན་ཐུང་ད་ངས་རབ་དང་རིམ་པ་ད་ད་ལྟ་ནང་བཞིན་གྱི་ཞེ་དྲག་མང་པོ་དེ་འདྲ་བཟོས་ཐུབ་ཀྱི་མ་རེད། ག་ཅི་ན་ང་ཚོའི་གི་ཚོང་རྒྱག་ས་ལ་ནང་ལོགས་ལ་བརྙན་ཐུང་དེ་འདྲ་བཟོས་ཆོག་གི་མ་རེད་རོ། ད་ལུང་པ་སོ་སོའི་གི་ཡུལ་ཆུ་འཐུང་དུས་ཡུལ་ཁྲིམས་འཁྱེར་དགོས་ར། བརྙན་ཐུང་དེ་འདྲ་བཟོས་ཐུབ་ཡ་ཡོད་མ་རེད་རོ། ཡིན་ནའི་ལས་ད་ང་རང་གི་ཕ་གི་ནང་ད་དེ་ཚོ་གཡས་གཡོན་ལ་ད་བཟོས་ནས་འགྲིག་གི་རེད། ཨ་ནི་བར་དུ་བར་དུ་ལ་ཡང་ཅིག་གི་སྤྱི་ཚོགས་ལ་ཕན་ཐོགས་ཡ་གི་གནས་ཚུལ་དེ་འདྲ་དང་ཨ་ནི་ཅིག་གི་དེ་འདྲའི་ཐོན་པ་ཡིན་ན་ཨ་ནི་ངེད་ཀྱིས་བཟོ་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་རོ། ང་རང་གི་དམིགས་ཡུལ་ཁོ་ར་བརྙན་ཐུང་བཟོ་ཡ་གི་དམིགས་ཡུལ་ཁོ་ར་གཙོ་བོ་གལ་ཆེ་ཤོས་དེ་ག་རེ་ཡིན་ན་ངས་བརྙན་ཐུང་བཟོས་ནས་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ཡིན་ན་རེད། སི་ཀེམ་ཡིན་ན་རེད། ག་རེ་བྱས་ནས་ཅིག་མི་གི་ཧ་གོ་མགོ་ཚོས་ནས་ཨོ་དེ་འདྲས་ཅིག་ཡོད་ས་རེད་བསམ་ཡ། དེ་འདྲས་ཅིག་མི་གཅིག་ལ་ཕན་ཐོགས་ན་ང་གི་བརྙན་ཐུང་བཟོས་པའི་གོ་ཆོད་རེད་བསམ་གྱི་འདུག་རོ། གཞན་མའི་བརྙན་ཐུང་བཟོ་མཁན་ང་རང་ཚོ་བོད་པ་ནང་ལོགས་ལ་བརྙན་ཐུང་བཟོ་མཁན་ཧང་སང་ཡ་མང་པོ་ཡོད་རེད་རོ། ཡང་ཚང་མ་ལ་འདི་ལབ་ཀྱི་མེད་ད། ཡག་ཐག་ཆོད་ཞིག་འདུག་རོ། ཡིན་ནའི་ང་རང་གི་བརྙན་ཐུང་བཟོས་ནས་དགོས་དམིགས་ཅིག་ཡོད་རོ། ངས་བརྙན་ཐུང་འདི་བཟོས་བྱས་ནས་མི་ཕར་ཕྱོགས་དེ་ལ་ཅིག་གི་ཕན་ཐོགས་ན། རོ། འོ་འདི་ངེད་ཀྱི་གཙོ་བོ་ངེད་ཀྱི་དགོས་དམིགས་དང་ཤོས་དེ་ངས་འདི་བརྩི་གི་ཡོད་རོ། འདིའི་རྗེས་ལ་ཨ་ནི་ཅིག་ཨེན་ཊར་ཊེན་མེན་ཊི་དང་འདི་ཆ་ཚང་ད་སླེབས་འགྲོ་རོ། ཞོར་ཤ་དང་ཞོར་ལ། འོ་འདི་ལབ་དགོས་བསམ་སོང་། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་ད་འདུག་བྱས་ནས་འགྲོ་ཡ་བྱེད་རོ། ཨ་ནི་རྣམ་པ་ཚོ་བརྙན་ཐུང་འདི་ལྟ་དུས་ང་འདུག་བྱས་ནས་མར་ཕལ་ཆེར་སླེབས་ཚར་རེད་རོ། སྦིར་ང་ཚོ་ས་ཆ་སྐྱིད་པོ་གནམ་གཤིས་སྐྱིད་པའི་སྒང་ལ་རེད། ད་འདུག་བཞག་ནས་ད། དཀའ་ལས་རྒྱག་ག་རོ། ང་རང་ཚོ་ང་དང་ང་ནང་བཞིན་གྱི་བོད་པ་ཚང་མ་འདུག་སེ་འགྲོ་དགོས་རེད། ཨ་ནི་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ། ནད་ན་ཚ་མ་ཡོང་བ། ཨ་ནི་ད་ལོ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་བ། ཨ་ནི་ངེད་ཀྱིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་པ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།